སྐུ་ངོ། ཕྱི་ལ་ཕྲུ་གུ་ཞེ་པོ་ཞིག་འདུག་ཡང་བསྐྱར་ག་འདྲ་བྱས་ཡོད་ན། ཕྱི་ལོགས་ལ་ག་རེ་བྱས་ནས་ང་ཇུས་གཏོགས་མེད། ལགས། ཡར་ལངས་ནའི་ཤེས། མར་བསྡད་ནའི་ཤེས། ད་ལྟ་གདོང་བསྟན་ཡག་དུས་ཚོད་རེད། འདུག་བཞུགས་བཞུགས་རྒྱུ་ཡོད་མ་རེད། ངས་བྱས་ན་ཡག་རྟགས་ཁྱོན་ནས་མི་འདུག་ཁྱེད་རང་ཟླ་བ་གཡང་འཛོམས་ལ་ཐུགས་ཁྲལ་འདུག་གས། མོ་ད་ལྟ་མགོན་པོའི་སྐྱེ་དམན་རེད། དངོས་གནས་བྱེད་བསྡད་ཁག་པོ་ཡོད་རེད། སྐྱེ་དམན་མོ་དགྲ་ཤ་ལེན་ག་ཡོང་པ་རེད། ངས་རྔམ་བརྗིད་མ་གཏོགས་མོ་བསད་བཞག་ཨ་ཙི། རང་མིག་མེད་པས་ཨ། དཀར་ཡོལ་དེ་གོང་ག་ཚོད་ཡོད་པ་རང་གིས་ཤེས་ཀྱི་ཡོད་པས། དེ་ཇི་ལྟར་ཁྲོམ་སྟེང་ཁྱེར་འོང་པ་རེད། གཡུག་ཤོག་ཨ་ཙི། དེ་སྙན་པོ་རང་རེད། ཡ། མགྱོགས་ཆེ། མགྱོགས་ཆེ། མགྱོགས་ཆེ་བྱས། ཁོས་ནང་ལ་སུས་སྔོག་བཤེར་བྱས་པ་རེད། ད་བྱས་ན། དེ་ངས་ཁོས་རྫ་འཚོལ་རྗེས་ཏན་ཏན་བུད་ཕྱིན་པ་རེད། ཕག་སྐྱག་གིས་ཚེ་དབང་ཟིན་པ་དེས་རང་ཉིད་ཀྱིས་དེ་སྔ་ཚེ་བདེ་སྐྱིད་ལ་མཛེས་མེ་སྤར་ནས་བསད་པའི་གནས་ཚུལ་ཡོངས་སུ་ཚོར་བ་དང་། བཀྲ་ཤིས་དང་ངག་ཆོས་ཀྱིས་རང་ཉིད་ཐར་པར་གཏོང་གི་མ་རེད་ལ། ཐུབ་བསྟན་དགེ་ལེགས་དང་སྐུ་ངོ་ཁང་གསར་གྱིས་ཀྱང་རང་ཉིད་ཐར་པར་མི་གཏོང་བ་གསལ་པོ་ཤེས་ཀྱི་ཡོད། ད་ཆ་ཕག་སྐྱག་ལྷ་སར་གནས་ཐབས་མེད་སྟབས། བུ་རྫི་ཆུང་བ་ཁྲིད་དེ་མདོ་སྨད་ཀྱི་དཔལ་འབར་ཁུལ་དུ་བྲོས་བྱོལ་ལ་སོང་བ་རེད། པཱ་ལགས། ང་ཚོས་ལ། ཕག་སྐྱག་ག་པར་ཡོད། ཁོ་བུད་ཤག་ཁྱེད་ཚོ་ག་པར་འཚོལ་ག་ཕྱིན་པ། ཁོའི་ནང་དང་ཁྲོམ་གཞུང་། ད་དུང་ཀྲུང་དབྱང་སྐུ་ཚབ་བཞུགས་གནས་བཅས་ཚང་མ་འཚོལ་བ་ཡིན། ནང་གི་རིན་ཐང་ཡོད་པའི་ཅ་ལག་ཚང་མ་དབོར་ཕྱིན་ཤག་བུད་ཤག་ཨེ། གལ་ཏེ་ཁྱེད་ཚོ་ལོག་ཡོང་ཅག་ག་ཅག་འོག་གི་གཡོག་པོ་རྫིག་རྫིག་དེ་སྤྲད་ན་ན། བཀའ་བློན་རིན་ཆེན་ལགས། ཁྱེད་རང་མཚན་སྙན་ནུས་ད། བཀའ་བློན་ཁང་གསར་ལགས། བཀའ་མོལ་འདི་ངས་རྩ་ཚོད་མ་སོང་། མི་རྔམ་སྐྲག་ལངས་དུས་ཚོར་ཐག་བཤམས་ཡོང་གི་རེད། ཕག་སྐྱག་ཁོས་འདི་འདྲས་བྱས་པ་ངས་སྔ་ས་ནས་ཤེས་དགོས་ཚོད་རེད། སྤྱོད་ཚུལ་ངན་པའི་ཆོས་སྲུང་ཁོས། དེ་སྔ་ཟླ་གྲགས་ཀྱིས་མགྲོན་གཉེར་དང་ཁ་མཐུན་བྱས། གཟིམ་ཤག་དེ་ལས་ཧམ་བཟུང་བྱས་ཙང་། ད་ལྟ་ཁྱེད་རང་གཉིས་ཕ་བུ་གཉིས་ཀས་དགྲ་ཤ་ལེན་གི་རེད་བསམ་པ་རེད། ཕག་སྐྱག་ཁོ་སེམས་སྡུག་སོང་ན། ངའི་ཨ་མ་ལགས་གྲོངས་མཁན་སུ་ཡིན་མིན་ཤེས་ཀྱི་རེད། དེ་དུས་ངས་ཁོ་བསད་ཐག་ཆོད་ཡིན། གལ་སྲིད། དེ་དུས་ངས་མགོ་སྡོམ་བརྒྱབ་རྗེས་ཕག་སྐྱག་ཁོ་བསད་བཞག་ན། ཨ་ཅག་ལགས་ཁོང་བཞག་སྟངས་ཉེས་པོ་དེ་འདྲས་ཡོང་གི་མ་རེད། བཀའ་མོལ་དེ་སྟོང་པ་རེད། གསང་སྤྱོད་སྔོག་ནས་དྲི་མ་ཁ་རོག་མ་གཏོགས་ཁྱད་ཡོད་མ་རེད། དེ་ངས་དེ་ཡིན། ཁོ་རང་བུད་རྗེས་ཆག་སྒོ་དེ་ང་ཚོའི་སྐུ་ངོ་ལ་ཁྲིད། སྐུ་ངོ། ཁྱེད་རང་སྐུ་རླུང་མ་གནང་ཞིག་དགོངས་པ་རྒྱ་ཆེ་ཙམ་བཞེས་གནང་། དེ་ངས་ཕག་སྐྱག་ཁོ་གཙང་པོ་བྲོས་ཐུབ་ནས་གངས་རི་བརྒལ་ཐུབ་མ་རེད། གང་ལྟར་ཉིན་མོ་གཅིག་ང་ཚོས་ཁོ་ཟིན་ཐུབ་རེད། ང་ཚོས་ཟིན་ཐུབ་པའི་ཉིན་མོ་དེ། ཁོ་གནས་ཚུལ་གསལ་པོ་བཟོ་བཅུག་ནས་ཕྱི་དྲགས་ཀྱི་མ་རེད་ལ། ཁོས་ང་ཆག་སྒོ་ཁྲིད་པ་ནའོ་བཏང་མེད། གཙོ་བོ་དེ་ངག་ཆོས་ལ་ཁོང་ཁྲོ་ཟ་གི། སྤྲང་ཕྲུག་གསོས་ནས་ལྷ་སྲས་མི་ཡོང་ཟེར་ཡ་དེ་རང་རེད། ངས་ཐག་རིང་པོ་མི་བཏང་བྱས་ངག་ཆོས་ཚུར་བསུ་ཡ་དེ་ཕན་ཐོགས་ན་བསམ་བྱུང་། ཁོས་ཕན་ཐོགས་རྒྱུའི་ཚབ་ལ། ངའི་ཆུང་བདག་ལགས་ཁོ་ཤོར་སོང་། ཏི་ཕྲུག་བཟང་འདྲེ་འདི་ཡིན་ན། བཀྲ་ཤིས་ལ་ཏི་ཕྲུག་དེ་འདྲས་ཤིག་སྐྱེ་ཡ་ག་རེ་ཡིན་ན། ཡིན་ནའི་ད་རེས་ཟིང་འདི་ལངས་ཙང་། ངའི་སེམས་ནང་ལ་བློ་བདེ་རུ་ཏོག་ཙམ་ཕྱིན་སོང་། ད་དེ་འདྲས་ངས་མགོ་ཚོས་མ་སོང་ལ། ངའི་ཇོ་ལགས་ད་རེས་ལྷ་སར་ཕེབས་ཡག་དེ་ངས་དངོས་གནས་རྩ་ཚོས་མ་སོང་། ལོ་དེ་གའི་ནང་ལ་ང་ཚོས་བཀྲ་ཤིས་ལ་ཁ་གཏད་བཅག་མྱོང་མེད་པ་རེད། ཡིན་ནའི་རྟག་པར་ཁོ་དབང་ཤུགས་ཆེ་ཡོང་གི། ངས་མ་གཞི་བྱས་ན་ད་རེས་ཁོས་གུང་ཁྲན་ཏང་དང་ང་ཕོད་ཀྱི་རྗེས་སུ་འབྲངས་བྱས་མི་མང་ཚོགས་འདུ་ངོ་རྒོལ་དང་ཤུགས་རྐྱེན་ལ་འགོག་རྐྱེན་བཟོ་གི་རེད་བསམ་བྱུང་། ཡིན་ནའི་ད་རེས་ཟིང་འདི་འདྲས་ཤིག་ལངས་དུས། ངས་ཏོག་ཙམ་ཧ་གོ་སོང་། ཁོས་རང་ཉིད་ཀྱི་བུ་ངག་ཆོས་དང་ཚེ་བདེ་སྐྱིད་ལགས་ཀྱི་ཆེད་དུ་དགྲ་ཤ་ལེན་རྒྱུ་ཙམ་རེད་ཤག་ཡུས། བཀའ་བློན་རིན་ཆེན་ལགས། གནས་ཚུལ་ག་འདྲས་འདུག་བཀའ་བློན་རིན་ཆེན་ལགས། ང་ཚོས་མི་སྟོང་ཕྲག་བསྐུལ་རྗེས་ས་འདུ་ཚང་མཐའ་བསྐོར་བ་ཡིན། ཀྲུང་དབྱང་སྐུ་ཚབ་ཀྲང་ཅིན་ཝུ་གིས་མི་མང་གི་ཚོགས་འདུའི་འཐུས་མི་དང་ཐུག་འཕྲད་མི་བྱེད་ཀ་མེད་བྱུང་སོང་། ཨ་ལོ་ཆུང་ཙེ་ཁོང་ཚོས་གཞུང་དེ་ཡར་ཕུལ་སོང་ལ། འགྲིག་ཤག་ཡག་པོ་འདུག་ཕར་ལོག་རྗེས་ཁོང་ཚོ་ལྷོད་གཡེང་མ་བྱེད།